ཟླ་བ་དེའི་ནང་དུ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་ཏུར་ཀིའི་ཡུལ་གྲུའི་དབར་ལ་སྐྱབས་བཅོལ་བ་ཉར་འཇོག་ཐད་ཀྱི་ལོ་ལྔའི་གྲོས་མཐུན་ཞིག་དུས་ཡུན་རྫོགས་ཀྱི་ཡོད་པས། ཏུར་ཀི་ཡུལ་གྲུས་ཡུ་རོབ་ཀྱི་རྒྱལ་ཁབ་ཁག་ནང་དུ་འགྲོ་ཐབས་བྱེད་མཁན་སྐྱབས་བཅོལ་བ་དང་ཕྱི་མི་གནས་སྤོས་པ་ཚོ་མུ་མཐུད་དེ་ཉར་ཐུབ་མིན་ལ་ཐེ་ཚོམ་བྱེད་བཞིན་ཡོད་པ་རེད། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ནས་ཏུར་ཀི་ཡུལ་གྲུར་རོགས་དངུལ་ཐེར་འབུམ་མང་པོ་གནང་རྒྱུའི་ཆ་རྐྱེན་གྱི་འོག་ལ། ལོ་ལྔའི་གྲོས་མཐུན་དེའི་ནང་དུ། ཏུར་ཀི་ཡུལ་གྲུས་ཡུ་རོབ་ཀྱི་རྒྱལ་ཁབ་ཁག་ནང་ཆུ་ལྟར་ལུད་བཞིན་པའི་སྐྱབས་བཅོལ་བ་ཚོ་ཏུར་ཀིའི་མཚོ་ཁར་བཀག་སྟེ་དེ་གར་ཉར་འཇོག་བྱེད་བཞིན་ཡོད་པས། ཏུར་ཀི་ཡུལ་གྲུའི་དམག་དཔུང་ཚོ་ནི་སྐྱབས་བཅོལ་བ་བཀག་འགོག་ཆེད་ཀྱི་མཚོ་ཐོག་གི་དམག་དཔུང་ཞིག་ཏུ་གྱུར་ཡོད་པ་རེད། སྐྱབས་བཅོལ་བ་ཉར་འཇོག་གི་གྲོས་མཐུན་དེ་ནི་ཏུར་ཀི་དང་ཡུ་རོབ་མཉམ་འབྲེལ་དབར་གྱི་འབྲེལ་ལམ་གྱི་ཐོག་ལ་གལ་འགངས་ཆེན་པོ་ཞིག་ཆགས་ཡོད་པའི་སྐོར། ཡུ་རོབ་མཉམ་འབྲེལ་གྱི་ཕྱི་འབྲེལ་སྲིད་བྱུས་ཞིབ་འཇུག་ཁང་གི་སི་ན་ཨོ་གན་གྱིས་འགྲེལ་བརྗོད་གནང་གསལ། The refugee deal is the only track. སྐྱབས་བཅོལ་བའི་སྐོར་གྱི་གྲོས་མཐུན་དེ་ནི་ཡུ་རོབ་མཉམ་འབྲེལ་ནས་ཏུར་ཀི་དང་འབྲེལ་ལམ་ཡག་ཤོས་ཀྱི་བརྒྱུད་ལམ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། ང་ཚོའི་དབར་གྱི་འབྲེལ་བ་དེ་ད་ལྟའི་བར་དུ་གནས་ཐུབ་པའི་རྒྱུ་མཚན་གྱི་ཆ་ཤས་གཙོ་བོ་ཞིག་ཀྱང་ཆགས་ཀྱི་ཡོད་ཅེས་གསུངས་ཡོད། ཡིན་ན་ཡང་ཏུར་ཀི་ཡུལ་གྲུས་ཁྱིམ་མཚེས་གྷི་རིས་སྲིད་གཞུང་ནས་ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་ཡིན་པའི་ཁེ་བཟང་བེད་སྤྱོད་ཀྱི་ཐོག་ནས་ཁྲིམས་འགལ་གྱི་སྐྱབས་བཅོལ་བ་ཁྱོན་ཆེ་ཞིག་ཏུར་ཀིའི་ནང་དུ་བཏང་གི་ཡོད་པར་སྐྱོན་བརྗོད་ཞུ་གི་ཡོད་པ་དང་། ལོ་སྔོན་མ་ཡུ་རོབ་མཉམ་འབྲེལ་ལ་ངོ་སྟོན་རྒྱུའི་ཆེད་དུ་ཏུར་ཀིའི་གཞུང་ནས་གྷི་རིས་དང་ས་མཚམས་ཁག་གནས་སྐབས་རིང་དུ་སྒོ་ཕྱེ་ཡོད་པ་དེ་ལ་འགྱུར་བ་གཏང་རྩིས་ཡོད་པ་སོགས་ཏུར་ཀིའི་ཕྱི་འབྲེལ་སྲིད་བྱུས་ཁང་གི་འགན་འཛིན་ཧེ་སིན་བེག་ཤིག་གིས་གསུངས་གསལ། སྐྱབས་བཅོལ་བའི་སྐོར་གྱི་གྲོས་མཐུན་དེའི་ཐོག་ལ་ཏུར་ཀི་ཡུལ་གྲུར་བློ་ཚིམ་པ་ཞིག་ཐོག་མ་ནས་བྱུང་མེད། དེའི་རྒྱུ་མཚན་ནི་ཡུ་རོབ་མཉམ་འབྲེལ་གྱི་གནང་ཕྱོགས་ཁག་ནི་ཏུར་ཀིའི་གཞུང་ནས་རེ་བ་བྱས་པ་བཞིན་དུ་བྱུང་མེད་པ་རེད་ཅེས་གསུངས་འདུག་ཏུར་ཀི་ཡུལ་གྲུས་དམག་འཁྲུག་གི་ནང་དུ་ཚུད་པའི་སི་རི་ཡ་གི་སྐྱབས་བཅོལ་བ་ཚོའི་འཕྲོད་བསྟེན་ལྟ་སྐྱོང་དང་ཕྲུ་གུ་ཚོར་སློབ་གྲྭ་བཙུགས་རྒྱུ་སོགས་ཀྱི་འགྲོ་གྲོན་གཏོང་ཕྱོགས་ཀྱི་ཐད་ལ་དབང་ཆ་ཆེ་ཙམ་ཞིག་དགོས་རྒྱུ་དང་། དེ་བཞིན་ཏུར་ཀིའི་སྤྱི་འབངས་རྣམས་ཡུ་རོབ་ཀྱི་ནང་དུ་འགྲོ་སྐྱོད་རང་དབང་གི་ཐོག་ནས་བྱེད་ཆོག་པའི་ཐོངས་མཆན་སྤྲོད་རྒྱུ་སོགས་ཡུ་རོབ་མཉམ་འབྲེལ་གྱི་ཁས་ལེན་ཁག་ཁ་དན་ཚིག་ལ་གནས་ཀྱི་མེད་པ་ཞིག་ཡིན་པར་བརྗོད་ཀྱི་ཡོད་པ་རེད། འོན་ཀྱང་ཉེ་དུས་ནས་ཏུར་ཀིའི་མི་མང་གི་ནང་དུ་སི་རི་ཡ་གི་སྐྱབས་བཅོལ་བ་ཚོའི་བྱེད་ཕྱོགས་ལ་མི་དགའ་བའི་གནས་ཚུལ་ཤུགས་ཆེ་རུ་འགྲོ་བཞིན་ཡོད་པས། དེས་ཏུར་ཀིའི་སྲིད་གཞུང་དང་ཆབ་སྲིད་པའི་ཐོག་ལ་གནོན་ཤུགས་ཤིག་ཡོང་སྲིད་པའི་སྐོར། ཏུར་ཀིའི་ཕྱི་འབྲེལ་སྲིད་བྱུས་ཁང་གི་འགན་འཛིན་ཧེ་སིན་བེག་ཤིག་གིས་འགྲེལ་བརྗོད་གནང་དོན། How long can Turkey cope with this problem alone? ཏུར་ཀིའི་སྲིད་གཞུང་ནས་སྐྱབས་བཅོལ་བའི་དཀའ་ངལ་དེར་གདོང་ལེན་དུས་ཡུན་རིང་ཐུང་ག་ཚོད་བྱེད་ཐུབ་མིན་བརྗོད་དཀའ་བ་དང་། སྲིད་དོན་ཚོགས་པ་ཚོས་རྒྱལ་ཡོངས་འོས་འདེམས་རྗེས་མའི་སྐབས་སུ་མི་མང་གི་ནང་སི་རི་ཡ་གི་སྐྱབས་བཅོལ་བ་དང་སྐྱབས་བཅོལ་བ་སྤྱི་ལ་མི་དགའ་བའི་གནད་དོན་དེ་ཚོ་ལ་དོ་སྣང་ཆེན་པོ་བྱེད་དགོས་པ་ཞིག་ཆགས་རྒྱུ་དང་། གནད་དོན་དེ་རྒྱལ་ནང་གི་ཆབ་སྲིད་ཀྱི་གནད་དོན་གལ་ཆེ་ཞིག་ཏུ་འགྱུར་རྒྱུ་རེད་ཅེས་གསུང་གི་ཡོད་པ་རེད། ཏུར་ཀིའི་ནང་དུ་སི་རི་ཡ་གི་སྐྱབས་བཅོལ་བ་ཁྱོན་ས་ཡ་3་ཙམ་ཞིག་ཡོད་པ་དེ་དག་རྒྱལ་ནང་དུ་ཕྱིར་ལོག་བྱེད་ཐུབ་རྒྱུའི་རེ་བ་དེ་ཙམ་མེད་པའི་ཐོག་ལ། ཡུ་རོབ་ནང་དུ་སྐྱབས་བཅོལ་དུ་འགྲོ་རྒྱུའི་ཐད་ལ་ཡང་རྒྱལ་ཁབ་ཁག་དབར་གྱི་རྩོད་གཞི་དང་སྲིད་དོན་གྱི་རྙོག་ཟིང་འོག་རེ་བ་འགྲུབ་ཐུབ་དཀའ་བའི་གནས་སྟངས་ཀྱི་འོག་ཏུ་མུ་མཐུད་དེ་གནས་རྒྱུ་ཡིན་པ་རེད།